ནོར་ཝེ་བོད་ཀྱི་རླུང་འཕྲིན་དང་དྲ་བརྙན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་དང་སྦྲགས། ད་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡ། སུད་སི་ནང་ལ་བཅའ་བཞུགས་བོད་པའི་གཞས་པ་དང་བོད་དོན་ལས་འགུལ་བ། བློ་ལྡན་རྣམ་གླིང་ལགས་གདན་འདྲེན་ཞུས་ཡོད། ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། འོ་ཐུགས་རྗེ་གནང་། བློ་ལྡན་རྣམ་གླིང་ལགས་ཡོ་རོབ་རྒྱལ་ཁབ་སུད་སི་ནང་ལ་ཡ་བཞུགས་ནས་ལོ་25ལྷག་འགྲོ་གི་འདུག་ཁོང་ནི་བོད་པའི་སྤྱི་ཚོགས་ནང་ལ་ཡ་སྲོལ་རྒྱུན་གླུ་གཞས་གཏོང་མཁན་རྒན་གྲས་ཅིག་ཡིན་པ་དང་། ད་བར་ལ་ཡ་ཁོ་རང་གི་Songs of Tibet། དེ་བཞིན་གྱི་ནང་མ་སྟོད་གཞས་དང་། ལྷག་པར་དུ་ཨོ་སི་ཀྲི་ཡ་རྒྱལ་ཁབ་ནང་གི་ད་ལྟ་ལྕགས་རྗེས་རོལ་དབྱངས་ཚོགས་པ་Heavy Metal། ཁོ་རང་ཚོ་དང་མཉམ་དུ་ཡ་Long March་ཞེས་པའི་ཆེད་སྒྲིག་དཀྱིལ་འཁོར་སོགས་བཏོན་གནང་འདུག་ལྷག་པར་དུ་བོད་པའི་གཞས་པ་ཅིག་ཙམ་མ་ཡིན་པར་བློ་ལྡན་རྣམ་གླིང་ལགས་ནས་བོད་དོན་འཐབ་རྩོད་ཀྱི་བརྒྱུད་རིམ་འདིའི་ཁྲོད་ལ་ཡ་ལས་འགུལ་ཆེ་འབྲིང་ཆུང་གསུམ་མང་པོ་ཞིག་སྤེལ་གནང་ཡོད་རེད། རྣམ་པ་ཚོ་ཕལ་ཆེར་མཁྱེན་གྱི་ཡོད་རེད། སྔ་ལོའི་ཕྱི་ཟླ་5པའི་ཚེས་17། ཚེས་16ནས་དགོངས་དག 16ནས་སྤྱི་ཟླ་7པའི་ཚེས་པ་13བར་ལ་ཡ་སུད་སི་གི་རྒྱལ་ས་བན་ནས་གྲོང་ཁྱེར་ཇི་ནི་ཝ་བར་ལ་ཡ་བརྐྱངས་ཕྱག་འཚལ་ཞིང་རོ་སྒམ་དྲུད་ནས་བོད་དོན་ལས་འགུལ་རྒྱ་ཆེ་ཞིག་སྤེལ་གནང་ཡོད་པ་རེད། བློ་ལྡན་རྣམ་གླིང་ལགས། ངས་ཐོག་མར་བཀའ་འདྲི་ཞུ་ཡས་ལ་ཡ། ད་རེས་ཁྱེད་རང་ད་ལྟ་རྡ་རམ་ས་ལ་ལ་ཡ་ཕེབས་ཡས་དེ་གཙོ་བོ་ག་རེ་ལས་གཞི་ག་རེ་ཆགས་ཀྱི་ཡོད་ན། ལགས། འདི་རེད། ད་ད་ལྟ་གོང་དུ་ཁྱེད་རང་གིས་གསུངས་སོང་། ང་སྔོན་མ་ད་ལྟ་ད་ནི་སྤྱི་ཟླ་5པའི་ཏ་རིག་16རེད་བྱས་ནས་ཅིག་གང་ལྟར་ཉི་མ་50ཞིག་ངས་རོ་སྒམ་དྲུད་པ་རེད་བ་ལ། ཟླ་བ་2མན་ཙམ། ལགས། ཟླ་བ་2མན་ཙམ། འདི་ཡོད་དུས་ག་ནས་འདི་དུས་སྐབས་ནས་ད་ཅིག་ག་ཤོད་རེད། ད་བོད་ཀྱི་གནས་ཚུལ་ཞེ་པོ་ཅིག་ཛ་དྲག་པོ་ཡོང་ཡ་རྐང་འདི་ག་རེ་ཟེར་ན། ད་སྐབས་དུས་ཀུན་ཕལ་ཆེར་རང་ལུས་མེར་སྲེག་བཏང་གནང་མཁན་ཕལ་ཆེར་བརྒྱ་ཆ་གྲངས་ཀ་དུ་མ་སོང་45རེད་ཅིག་ཡིན་པས། 43 45དེ་འདྲ་ཅིག་རེད། ཨ་ནི་ཐོག་མར་འགོ་འདི་ག་ཤོད་མི་ལུས་འདི་གཏོར་གནང་ཡ་འདི་འགོ་བཙུགས་ནས་ཕྱིན་ད་ང་ཚོ་བོད་པ་ཚང་མ་ལོ་ད་སེམས་ཁྲལ་ཞེ་པོ་ཅིག་ཡོང་གི་ཡོད་རེད་བ་ལ། ཨ་ནི་ང་ཚོ་ཕྱི་རྒྱལ་བསྡད་མཁན་ཡིན་ནའི་རེད། ལྷག་པར་དུ་ང་བའི་གནས་ཚུལ་ཉི་མ་ཉི་མ་ད་དེ་རིང་འདི་མེ་གསོད་བཏང་ཤག་ཟེར་ཡ་དང་སང་ཉིན་བཏང་གནང་ཤག་ཟེར་ཡ་དེ་གོ་དུས་ག་ནས་ད་བློ་འཚབ་ཞེ་པོ་ཅིག་སྐྱེས་ནས་ད་ག་རེ་རེ་བྱེད་དགོས་ན་བསམ། ལྷག་པར་དུ་ད་ལྟ་ཕྱི་རྒྱལ་གྱི་ད་ལྟ་གསར་འགྱུར་ཁག་ནང་ལ་དཔེ་ད་ཉུང་ཉུང་ཞེ་པོ་ཅིག་ད་ག་ཤོད་རེད། སྐབས་རེ་ཚགས་པར་ནང་ལ་དཔེ་ཅིག་ཡིག་ཕྲེང་གཉིས་གསུམ་ཙམ་མ་གཏོགས་དངོས་སུ་དེ་ལ་ཡ་ད་ཅིག་གནས་ཚུལ་གསལ་པོ་རྒྱུ་མཚན་ག་རེ་བྱས་ནས་ཁོང་ཚོས་ཀྱིས་ནི་མེ་སྲེག་བཏང་གནང་ཡོད་པ་དེ་ཚོའི་སྐོར་ལ་ཐོན་མ་ཐོན་དགོས་རེད། ཨ་ནི་ད་ང་ཚོ་བོད་པ་ཚང་མ་སོ་སོས་ག་རེ་ནས་ཅིག་བྱེད་དགོས་རེད་བསམ་བྱུང་། ཨ་ནི་ངས་དེ་དུས་ག་ནས་ད་ང་རང་གཟུགས་པོ་ལ་མེ་སྲེག་བཏང་ན་ནི་ད་ང་དེ་གིས་ཀྱི་བློ་ཁོག་ཡོད་མ་རེད་བ་ལ། བློ་ཁོག་མེད། ད་ངས་ག་རེ་རེ་བྱས་ན་བསམ། ཨ་ནི་ངས་རོ་སྒམ་དྲུད་ཡག་གི་ཅིག་ལས་འགུལ་དེ་ད་འདུག་སེ་ཧོབ་སྒང་ལ་བསམ་བློ་འཁོར་བ་རེད། རོ་སྒམ་དྲུད་དགོས་པའི་རྒྱུ་མཚན་གཙོ་བོ་དེ་གང་ཡིན་ཟེར་ན། ད་རོ་སྒམ་ཟེར་དུས་རོ་ལུག་ཟེར་གྱི་རེད་བ་ལ། དེ་དུས་ག་ནས་ད་ཕྱི་རྒྱལ་དེ་ཚོ་ལྷག་པར་དུ་ང་ཕྱི་རྒྱལ་དེ་དུས་ག་ནས་དོ་སྣང་ག་རེ་བྱུང་ཟེར་ན། ཤི་ཡ་ལ་ཞེ་པོ་ཞེད་ཀྱི་རེད་ཕྱི་རྒྱལ་དེ་ཚོ། ད་ཕ་ནང་ངོ་དེ་ལ་བོད་ནང་ལ་ཡ་དཔེ་ད་ང་ཚོ་ད་འདས་པའི་ལོ་60ནང་ལ་དཔེ་བོད་མི་ས་ཡ་དཔེ་ད་མན་ཙི་ད་ཤི་ཡོད་རེད་བ་ལ། ད་དེ་དུས་ག་ནས་ད་ཅིག་དོ་སྣང་དེ་འདྲ་བྱེད་ཀྱི་མེད་དུས་ག་ནས་ད་ངས་རོ་སྒམ་འདི་དྲུད་པ་ཡིན་ན། ཨ་ནི་ངས་རོ་སྒམ་འདི་འདུག་སེ་དྲུད་འགྲོ་དུས་ག་ནས་ད་ཁོང་ཚོས་བོད་ཀྱི་གནས་ཚུལ་ཐོག་ནས་ཚགས་པར་ནང་ལ་ཁྱོན་ནས་མ་ཐོན་པ་ཙམ་མ་ཡིན་པ་ཕྱི་རྒྱལ་མི་དེ་ཚོས་མང་ཆེ་ཧ་གོ་གི་མི་འདུག་བ་ལ། ད་དེ་དུས་ག་ནས་ད་དབྱིན་ཇིའི་སྐད་ནང་ལ་provoke་ཟེར་དུས་ག་ནས་ད་བརྙས་དང་མ་སོང་ནས་བཀོད་ཅིག་ད་ཁྱེད་རང་ཚོས་དེ་སྐོར་ལ་དོ་སྣང་མ་བྱས་ན་ད་ངས་ད་ལྷག་པར་དུ་ད་ལྟ་ཁོ་རང་ཚོ་གི་ད་ལྟ་རང་ལུས་མེར་སྲེག་བཏང་གནང་མཁན་ཁོ་རང་ཚོ་ལ་ཡ་འདི་གཉིས་ཡོད་རེད། ཁ་ཤོར་རེད་ད། དོན་དག་ར་བ་གཉིས། ཨ་ནི་བོད་ནང་ལ་རང་དབང་རང་བཙན་དགོས་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་བོད་ནང་ལ་ཚུར་ཕེབས་ཡ་གི་ཁོང་ཚོས་ཀྱི་ད་རེ་བ་གཉིས་ད་འཛམ་བུ་གླིང་ལ་གང་ཐུབ་ཐུབ་རེ་སྟོན་གྱི་ཡོད་རེད་བ་ལ། བྱས་ཙང་ངས་ད་ཁོ་རང་ཚོས་གསུང་ཡ་དེ་ད་ཁོ་རང་ཕྱི་རྒྱལ་ཁོ་རང་ཚོས་ཀྱི་ད་གསར་འགྱུར་ནང་ཁྱོན་ནས་མ་བཀོད་དོན། ད་ཁྱེད་རང་ཚོས་མ་བཏོན་ན་ཨ་ནི་ཁྱེད་རང་ཚོའི་མི་ལ་ངས་བཤད་ཀྱི་ཡིན་ཟེར་བྱས། ཨ་ནི་ངས་རོ་སྒམ་དྲུད་དེ་འགོ་བཙུགས་ནས་ཨ་ནི་ངས་འདུག་སེ་ཕྱིན་པ་རེད། དེའི་དུས་ག་ནས་ད་དེ་རིང་ང་འདིར་ཡོང་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། སྐབས་དེ་དུས་ག་ནས་ད་འདི་པར་པ་འདི་སྐབས་དེ་པར་པ་འདི་ཌོ་ཌོ་ཟེར་མཁན་ཌོ་མི་ནིག་ཟེར་མཁན་ཁོ་རང་ད་ངས་འདུག་སེ་དྲུད་ཀྱི་ཡོད་པ་འདི་ག་ད་གནས་ཚུལ་འདུག་ཧ་གོ་ནས་བྱས་ནས། ཨ་ནི་ཁོ་རང་བས་ཁོ་རང་ཡང་བས་ད་འདི་ཐོག་ལ་ཡ་ཅིག་བློ་འཚབ་དང་སེམས་འཚབ་ཆེན་པོ་བྱུང་ནས། ཨ་ནི་ངས་ཞུ་གོ་ཉི་མ་གཉིས་གཉིས་གསུམ་གསུམ་ནང་ལ་ཨ་ནི་ང་འདུག་སེ་རོ་སྒམ་དྲུད་འགྲོ་དུས་ག་ནས་ཨ་ནི་ཁོ་རང་གིས་པར་རྒྱག་གི་རྒྱག་གི་ཡོང་བ་རེད། ད་འདི་གནས་ཚུལ་ཅིག་ཕྱོགས་གཅིག་ནས་བཟང་པོ་རེ་ཞིག་རེད། གང་ཡིན་ཟེར་ན་ད་སུད་སི་གི་ཊེ་ལི་བི་ཞན་འདི་ཁོ་རང་ཚོའི་སུད་སི་གཟུགས་མཐོང་རླུང་འཕྲིན་ནང་ལ་ཨ་ནི་འདི་ནང་ལ་པོ་གྷི་རམ་ཌོག་ཟེར་ཡ་ཅིག་ཡོད་རེད། ལགས་སེ། དེ་ཁོ་ཚོས་ད་ཁ་སང་ངས་འདུག་སེ་རོ་སྒམ་དྲུད་པ་འདི་ད་ཅིག་ཧང་སང་ཡ་ཅིག་གནས་ཚུལ་མ་འདྲ་ཞིག་འདུག་ཨ་ནི་བོད་ཀྱི་གནས་ཚུལ་འདི་འདི་བརྒྱུད་ལམ་ཐོག་ནས་ཨ་ནི་ མ་འོངས་པ་ད་ཁོ་རང་ཚོ་གི་ད་ལྟ་པོ་གྲམ་ཌོག་ཟེར་ཡ་ད་སུད་སི་ནང་ལ་ད་ལྟད་མོ་ལྟ་མཁན་མང་ཤོས་ཅིག་ཆགས་ཀྱི་ཡོད་རེད། ཊི་ཝི་ཁོ་རང་ཚོའི་པོ་གྲམ་ཅིག་ཡོད་རེད་བ། ལེ་ཚན་འདི་ནང་ལ། དེ་དུས་ད་ཁོང་ཚོས་བསྟན་གྱི་ཡིན་ཟེར། ད་འདི་ད་རྩ་བའི་ང་རོགས་རམ་འཕྲད་པ་དེ་ཁོང་ཚོས་པར་བརྒྱབ་པ་རེད། ད་ཡིན་ནའི་དྷ་རམ་ས་ལ་དེ་དེ་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན། དྷ་རམ་ས་ལ་དེ་ད་བོད་ཀྱི་ད་སྲིད་དོན་གྱི་ད་རྒྱལ་བ་རིན་པོ་ཆེ་དེ་བཞུགས་གདན་འཇགས་རེད། བོད་གཞུང་དེ་ཡོད་རེད། ད་སྲིད་དོན་གྱི་ཅིག་ག་ཤོར་ད་ཕ་གིའི་འཁྲུག་ཆ་དེ་ཤོས་ད་ཆེ་ཤོས་དེ་ཟེར་ནས་ད་ག་འདི་ནང་གནས་ཚུལ་ཚང་མ་དེ་ནས་ཧ་གོ་བསྡད་ཀྱི་ཡོད་རེད་ལ། འདི་ནང་མང་པོ་ཞིག་གནས་ཚུལ་འགྱུར་བ་འགྲོ་གི་ཡོད་རེད་བ་ལ། དེ་དུས་ག་ད་དེ་ཡོང་རྗེས་ད་དེ་ལ་ཡང་ད་ང་ཚོ་བོད་པ་ཚོས་ག་རེ་གནང་གི་ཡོད་པ་ད་ཨ་ནི་བོད་དོན་ཐོག་ལ་ཕྱག་ལས་གནང་མཁན་བོད་པ་ཁ་ཤས་ལ་ཨིན་ཊར་བིའུ་གནང་ཡ་ད་རེད་བ། ཨ་ནི་ད་ག་ནང་བཞིན་ད་ཅིག་དམིགས་ཡུལ་གཙོ་བོ་དེ་ད་ལྟ་ཁོང་ཚོས་ད་དེ་ཕིལམ་ཅིག་བཟོ་གི་ཡོད་རེད། ལགས་སོ། གློག་བརྙན་འདི་གློག་བརྙན་འདི་ད་ང་ད་འདི་རེད། ད་གློག་བརྙན་འདི་ནང་ག་དུས་ནས་སྒྲུང་ཟིན་ས་འོ་ད་ཐག་པ་དམར་མོ་ཞིག་དགོས་རེད་བ། ད་རེཌ་ཐི་རེཌ་འདྲ་བོ་ཅིག་རེད་བ། ལགས་སོ། འདི་ང་རེད་བ་ལོ། ད་ཡིན་ན་ད་རྐང་གཙོ་བོ་འདི་བོད་ནང་ལ་ཡང་ད་མི་སེར་ད་གནང་མཁན་ཁོ་རང་ཚོ་ད་ཨ་ནི་བོད་ཀྱི་འཐབ་རྩོད་འདི་ད་ཆུང་ས་ནས་བྱས་ན་ང་བློ་ལྡན་རྣམ་གླིང་གི་རོགས་རམ་དྲན་འགྲོ་གི་ཡོད་རེད་བ་ལོ། དེ་ལས་ཆེ་ས་ལ་བྱས་ན་བོད་ཀྱི་ད་ང་རང་ཚོ་ད་ཅིག་བོད་དོན་འདི་བྱས། ཨ་ནི་བརྒྱ་ཆ་100་ཆེ་ས་བལྟས་པ་ཡིན་ན་ད་འཛམ་བུ་གླིང་འདི་ནང་ལ་ཨ་ནི་རང་དབང་གི་འཐབ་རྩོད་ཟེར་ཡ་དེ་ག་འདྲས་ཅིག་ཡོད་མེད་ཅིག་ཡོད་རེད་བ། ཨ་ནི་མི་གཅིག་ཡིན་ནའི་རེད། རྒྱལ་ཁབ་གཅིག་ཡིན་ནའི་རེད། མི་ཚོགས་གཅིག་ཡིན་ནའི་རེད། དེ་ལས་ད་སོ་སོའི་རང་དབང་དེ་ཚོ་འཐབ་རྩོད་ག་རེ་བྱེད་ཀྱི་འདུག་མུ་མཐུད་ནས་ག་འདྲས་གནས་ཐུབ་ཀྱི་རེད་ཟེར་ཡ་དེའི་ཐོག་ལ་ད་དེ་རིང་དེ་ཁོང་ཚོས་གློག་བརྙན་ཞིག་བཟོ་གི་ཡོད་རེད། ལགས་སོ། ངས་ད་ལྟ་དྲི་བ་གང་དང་འབྲེལ་ཡོད་བཀའ་འདྲི་ཞུ་ཡས་གཅིག་ལ་ཡ། བློ་ལྡན་རྣམ་གླིང་ལགས་ཁྱེད་རང་གིས་ད་རོགས་རམ་ཁྲོད་ནས་ལས་འགུལ་ཅིག་སྤེལ་གྲུབ་པ་རེད། ལས་འགུལ་དེ་ནས་ཅིག་འདོད་བློ་ཚིམ་ཤོས་ཅིག་ག་རེ་བྱུང་ཡོད་ན། ད་དངོས་གནས་བཤད་ན་འདོད་བློ་ཚིམ་ཤོས་བྱུང་ཡ་དེ་གང་ཟེར་ན་ད་བོད་ལ་རང་དབང་ད་ངས་འདུག་སེ་རོགས་རམ་བྱས་ནས་ད་ཅིག་མཐའ་མ་མཐའ་མ་དེ་ད་ང་རའི་རེ་བ་དེ་ལ་ཅིག་བོད་ཀྱི་གནས་ཚུལ་ད་ལྷག་པར་དུ་ད་ལྟ་ཁོ་རང་ཚོ་གི་ཅིག་ག་ཤོག་རེད། ད་རྒྱུ་མཚན་རེ་གཉིས་ཡོད་རེད་བ་ལ། ད་དོན་དག་གཉིས་གསུང་གི་ཡོད་རེད་བ། འདི་ད་ངས་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱས། ད་འདི་སྐབས་དེ་དུས་ག་ནས་ག་ཤོག་རེད། ཐོག་མར་ང་འདུག་སེ་རོགས་རམ་དྲན་རུ་དུས་ལྟ་མཁན་ཅིག་མི་འདུག་མི་ལྟ་མཁན་ཅིག་ད་དེ་དུས་སེམས་སྐྱོ་བོ་རེ་བྱུང་། ཡིན་ནའི་ངའི་སེམས་ནང་ལ་ག་རེ་བསམ་ཟེར་ན། ད་བོད་ནང་ལ་མི་121་གིས་འདི་ལྟར་དོ་སྣང་བྱེད་ཀྱི་ཡོད་མ་རེད། ང་བློ་ལྡན་རྣམ་གླིང་གི་རོགས་རམ་བྱས་པ་ལ་ཧ་ལས་ག་རེད། ངའི་དམིགས་ཡུལ་ལྟེ་བ་དེ་ད་ཁོ་རང་ཚོའི་གི་ད་ག་ཤོག་རེད། དོན་དག་འཛམ་བུ་གླིང་ནང་སྟོན་ཡ་དེ་རེད། འདི་ཡོད་དུས་ག་ནས་ངས་འདུག་སེ་མ་ཕྱིན་པ་རེད་བ་ལ། ཉི་མ་དང་པོ་གཉིས་པ་དེ་བ་ལ་ད་མི་སུ་ཅིག་ཡོང་གི་འདུག་འདི་ནས་གསུམ་པ་བཞི་པ་དེ་བ་ལ་གཞི་ནས་ཁོ་ཚོས་ད་ངའི་རོགས་རམ་འདི་གི་མཐོང་། རོགས་རམ་འདི་ལྗིད་ཁོག་ག་ཚོད་ཡོད་པ་ད་ཁོ་ཚོས་ཧ་གོ་གི་འདུག་བ་ལ། འདི་ནས་མི་ལྟ་ག་ཡོང་ནས་ཨ་ནི་གཞི་ནས་ཁོ་ཚོ་ཧོན་ཐོར་ནས་ད་འཛམ་བུ་གླིང་ནང་ལ་ད་ལྟ་བར་དུ་རོགས་རམ་འབྲས་འགྲོ་མཁན་ཁྱོན་ནས་བྱུང་མི་འདུག་བ་ལ། འདི་འདྲས་བྱས་ཨ་ནི་དོ་སྣང་བྱས། མི་ཁྱད་མཚར་བོ་ཞིག་འདུག་ད་ཁོས་རོགས་རམ་རེ་ཞིག་སྤྲད་འདུག་བསམ། འདི་འདྲས་བྱས་ད་དེ་ལས་འདོད་པ་ཚིམ་པོ་ཅིག་ག་རེ་བྱུང་ཟེར་ན། ད་བརྒྱ་ཆ་100་ཐམ་པ་འདོད་པ་ཚིམ་ཡ་ཡོད་མ་རེད། གང་ཟེར་བོད་ཀྱི་རྩ་དོན་ད་དུང་ཡང་ད་བོད་ནང་ལ་ད་མི་གསོད་ཁྲག་སྦྱོར་ད་ག་ཤོག་རེད། འགྲོ་བཞིན་པ་རེད། རྒྱ་མི་གི་ཨ་ནི་ད་ག་ནང་བཞིན་སྐུ་ལུས་མེ་ལྕེ་ད་ངས་ནི་ད་ཡང་སེ་ཡོང་བསྡད་ཀྱི་འདུག་བ་ལ། ད་121་རེད་བ་ལ། དེ་དུས་ག་ནས་འདི་འདྲའི་ཐོག་ལ་ད་འདོད་པ་ཚིམ་ཡ་ཡོད་མ་རེད། ད་ཡིན་ནའི་ད་ང་མི་གཅིག་གིས་ཅིག་ངས་ག་དུས་ནས་ཟེར་ཡོད། ལོ་ཆུང་བ་ལ་ངས་དེ་འདྲ་བྱེད་ཡ་དེ་ང་རྒྱུན་དུ་ནས་མི་གཅིག་གིས་བྱེད་བསྡད་ཀྱི་ཡོད་རེད། ཚོགས་པ་འདི་འདྲ་ལ་ཅིག་འཛུལ་གྱི་མེད། གང་ཟེར་ཚོགས་པ་འདི་འདྲ་ལ་འཛུལ་བ་ཡིན་ན་ཡང་ཚོགས་པ་འདི་སྔོན་ལ་ཨ་ལས་ཨའི་ཌི་ཡ་བསམ་བློ་ཅིག་ཡོད་པ་ཡིན་ན་བསམ་བློ་དེ་ཨ་ལས་སྒྲུབ་ཡ་ལ་ཡང་ཚོགས་འདུ་ཚོགས་རེད་བ། ཚོགས་འདུ་ཚོགས་དེ་འདྲ་བྱས་ག་རོགས་བྱས་ནས་ད་སྒྲུབ་ཡ་གི་ད་ཅིག་ཕ་གི་ཐག་ཅིག་ཆོད་པ་ཡིན་ན་འདི་སྐབས་དེ་ཨ་ནི་ཅིག་ཕ་གི་ངར་དེ་དེ་ཞུ་བར་ག་རེ་ད་ཡལ་འགྲོ་གི་འདུག་བ་ལ། དེ་བར་བྱས་ཙང་ངས་ག་དུས་ནས་དང་པོ་ནས་སྔོན་ནས་ཆོམ་འགྲོ་གི་ཡོད་རེད་བ། བྱས་ཙང་དེ་ཡོད་དུས་ག་ནས་རྩ་བའི་ད་འདོད་པ་ཚིམ་པ་ཟེར་ནས་ད་ག་ཤོག་རེད། ཚིམ་ཤོས་རེད་དེ་ག་རེ་བྱུང་ཟེར་ན། ད་དེའི་སྐབས་དེ་ལ་ཡུ་རོབ་ཀྱི་ད་ལྟ་ཡུ་རོ་ཁ་ས་ཡུ་རོ་པིན་ཊི་ཝི་ཁོང་ཚོ་མི་སྣ་ད་ག་འདྲ་མི་སྣ་ཟེར་ནས་ད་ཁག་མི་འདྲ་11་ཟེར་བསྟན་བཞག་ད་ག་ནས་སུད་སི་གི་ཚགས་པར་ཆེ་རིགས་ཆེ་ས་ནང་ལ་ད་མཐའ་མ་མཐའ་མ་དེ་ལ་འབྱོར་སོང་། ཁོང་ཚོ་སླེབས་ནས་ད་ག་ནང་བཞིན་ག་ཤོག་རེད། འདི་སྐབས་དེ་ང་ཚོ་ད་མཚན་ཚོགས་ཟེར་ནས་ད་ཀོན་སར་ཅིག་ཚུགས་པ་རེད། འདི་སྐབས་དེ་སུད་སི་གི་གཞས་པ་ད་སུད་སི་ཁོ་རང་ཚོའི་མི་རིགས་ཀྱི་ད་གཞས་བཏང་མཁན་སྐད་གྲགས་ཆེ་རིགས་ཆེ་ས་ཚང་མ་ཁྱོན་བསྡོམས་ད་ཡང་གོཌ་ཟེར་མཁན་ད་ཞེ་པོ་སྐད་གྲགས་ཆེན་པོ་རེད། ལགས་སོ། ཁོ་རང་ད་བྱས་ནས་ད་ཁྱོན་བསྡོམས་མི་ཚོ་ག་ཤོག་བེན་ཌི་རེད་བ། རོལ་ཚོགས་དེ་འདྲ་15་ཙམ་སླེབས་ནས་ནི་ཅིག་ངས་དེ་དུས་ག་ནས་ངས་ཡང་ག་རེ་གསལ་པོ་ལབ་ཡིན་ཟེར་ན། ངས་ཀྱི་རོགས་རམ་བྱེད་ཡ་ད་དེ་མུ་མཐུད་ནས་ངས་བོད་ཀྱི་རྩ་དོན་དེ་བོད་རང་བཙན་མ་ཐོབ་བར་དུ་བོད་ཀྱི་རྩ་དོན་བདེན་པ་མ་གསལ་བར་དུ་ང་དེ་མཇུག་སྡོམ་འབྲི་ཡ་ཡོད་མ་རེད། ང་མུ་མཐུད་འགྲོ་གི་ཡིན་ཟེར་བཤད་ཡོད། ནོ། ལགས་སོ། བྱས་ཙང་ད་འདོད་པ་ཁྱེད་རང་གི་དྲི་བ་འདི་ག་རེ་ཟེར་ན། འདོད་པ་ག་རེ་ཆེ་ཤོས་དེ་ག་རེ་ཚིམ་གསུང་གི་ཡོད་རེད་བ། ལས་འགུལ་དེ་ནས། ལས་འགུལ་དེ་ནས་འདོད་པ་ཆེ་ཤོས་ཅིག་ང་ག་རེ་ཚིམ་ཟེར་ན། ད་ང་རོགས་རམ་འདུག་དྲན་འགྲོ་དུས་ག་ནས་མི་ད་ལྟ་མཁན་དང་པོ་དུ་བ་མི་འདུག་ལགས་སོ། ཡིན་ནའི་ང་ལ་ག་རེ་དོ་སྣང་བྱུང་ཟེར་ན། ངས་རོ་སྒམ་དེ་འདུག་སེ་སྤྲད་དུས་ན་རོ་སྒམ་དང་ངའི་བར་ལ་ལྕགས་ཐག་ཅིག་ཡོད་རེད་ད། རྩ་བའི་ད་ཤིང་ཅིག་གཞུག་གུ་བཟོས་ནས་གང་ཟེར་དེ་འཁོར་ལོ་རྒྱུག་ཡག་དེ་དཀའ་ལས་ཁག་པོ་འདུག་བ་ལ། རོ་སྒམ་དེ་ཀི་ལོ་60་ཙམ་ཡོད་རེད་བ་ལ། ཁོ་བྲོས་འགྲོ་དུས་ག་ནས་མཚམས་མཚམས་རི་སུད་སི་གི་རི་དེ་འདྲ་ཡོད་དུས་ག་ནས་ཐུར་ལ་འགྲོ་དུས་དཀའ་ལས་ཞེ་པོ་འདུག་ཨ་ནི་ངས་ཤིང་གཉིས་འདུག་ཟེར་ཅིག་བརྟན་པོ་ཡོང་ཡ་ཆེད་དུ། ད་ཡིན་ནའི་ཐོག་མར་ངས་དང་པོ་ལྕགས་ཐག་ཅིག་གིས་བྲོས་འགྲོ་ཡོད་རེད་བ་ལ། ད་ལྕགས་ཐག་དེ་གཞུག་གུ་རྩ་བའི་ང་རའི་ལུས་དང་རོ་སྒམ་བར་ལ་ཡོད་རེད། ཨ་ནི་ཁོ་ལྕགས་ཐག་དེ་འདུག་ངས་རོ་སྒམ་དེ་འདུག་སེ་བྲོས་འགྲོ་དུས་ན་ནི་ལྕགས་ཐག་དེ་སྐེ་ཤར་སེ་ས་ལ་འདུག་སེ་བརྡར་འགྲོ་གི་རེད་བ། དེ་འདྲ་བརྡར་འགྲོ་དུས་ག་ནས་ང་ར་ད་ཅིག་ཚོར་བ་སོང་དུ་མ་སོང་ནས་སྣང་བ་སྐྱིད་ཤོས་ཟེར་ནས་ད་སྡུག་པའི་སྐབས་ལ་སྣང་བ་སྐྱིད་པོ་ཡོང་སྲིད་ཀྱི་རེད་བ། གནས་ཚུལ་སྡུག་པའི་སྐབས་ལ་ག་རེ་བྱུང་ཟེར་ན་ད་རོ་སྒམ་དེ་བྲོས་དུས་ག་ནས་ལྕགས་ཐག་དེ་འདུག་སེ་ཚར་ཚར་སོང་དུས་ག་ནས་ཨ་ནི་སུད་སི་ལ་བ་ཕྱུགས་དང་རྟ་དེ་ནི་མང་པོ་རེད། གང་ཟེར་ང་འདུག་སེ་བྲོས་འགྲོ་ས་ད་ཡུལ་ལྗོངས་འདྲ་མི་འདྲ་ནང་ལ་བྲོས་ཕྱིན་པ་རེད་བ་ལ། ཨ་ནི་བ་ཕྱུགས་དང་རྟ་དེ་ཚོ་ཁྱད་མཚར། དཔེར་ན་མི་ཊར་500་ནས་ཨ་ནི་ཁོང་ཚོ་གིས་ངའི་ཨམ་ཅོག་དེ་གོ་གི་འདུག་སེ་བྲོས་པ་གོ་གི་ཡོད་ཟེར་བ། ཁོང་ཚོ་ཨམ་ཅོག་ནང་ཨ་ནི་ཁོང་ཚོ་ཡ་མཚན་ནས་ཁོང་ཚོ་ངའི་སྔོན་ཆད་ཚུར་རྒྱུག་ཡོང་གི་འདུག་རྦད་དེ་ཞོན་པའི་ལུས་ནས་རྒྱུག་ཨ་ནི་འོང་ཟེར་ང་ལ་ཞུ་ལྟ་གི་འདུག་རྦད་དེ། ཨ་ནི་ཐེངས་མ་གཅིག་ཞིག་ད་རྟ་གསུམ་རེ་ཞིག་འདུག་དཔེ་ཐག་རིང་པོ་འདུག་ངས་འདུག་སེ་བྲོས་པ་ངས་རྒྱང་ནས་མཐོང་། རྟ་དེ་མགྱོགས་པོ་མགྱོགས་པོ་རྟ་གཉིས་གསུམ་དེ་ངའི་སྔོན་ཆད་རྒྱུག་ཡོང་ནས་ནི་ངའི་སྔོན་དུ་ཀི་ཧི་ཟེར་ཁོ་རང་ཚོ་རྦད་སྐོར་ར་རེ་ཞིག་བརྒྱབ། ཅིག་ཡམ་རེ་ཟེར་ནས། ཨ་ནི་དེ་དུས་ག་ནས་ངས་ག་རེ་དྲན་སོང་ན་ཇོརྗ་ཨོ་ཝེལ་གྱི་Animal Farm་ཡོད་པ། སྒྲུང་ཅིག་ཡོད་རེད། ཁོ་རང་དེ་ལ་ག་རེ་ཡོད་ཟེར་ན་ད་ག་འདྲ་མི་ད་ཅིག་གདུག་རྩུབ་ཀྱི་ད་སེམས་ཅན་དུད་འགྲོ་ཟེར་མཁན་དེ་ཚོར་བ་ག་ཚོད་མྱང་གི་ཡོད་པ་དེ་ད་ཁོ་ཚོ་མི་འདྲ་པོ་ཆགས། ང་ཚོ་ད་དུད་འགྲོ་འདྲ་པོ་ཆགས། འདི་སྐབས་དེ་ལ་ཁོ་རང་གི་སྒྲུང་ཅིག་བཟོས་ཡོད་རེད་བ་ལ། འདི་གི་ཚོར་བ་ཁོ་དེ་སྐབས་དེ་ངས་ག་རེ་བསམ་ཟེར་ན་ད་ཁྱད་མཚར་རྟ་དེ་ཚོ་གིས་ཞེ་པོ་ཞེ་པོ་ཧ་མ་གོ་ནས་ངས་འདུག་རོ་སྒམ་བྲོས་པ་དེ་མཐོང་ནས། མཐའ་མ་མཐའ་མ་ཅིག་མི་གཅིག་གིས་ཁོ་རང་ཚོ་འཁྱེར་ཡག་གི་བྲོས་འགྲོ་ནམ་རྒྱུན་རྟ་དང་བོང་གུ་གི་ད་བྲོས་འགྲོ་གི་ཡོད་རེད་བ། ཐེར་ཀ་བྲོས་འགྲོ་གི་ཡོད་རེད་བ། དེ་འདྲས་ཀྱི་ད་ཁོ་རང་ཚོ་ཡ་མཚན་པ་འདྲ་བོ་ཅིག་ཚོར་བ་དེ་བྱུང་། དེ་ཁྱད་མཚར་པོ་རེ་བྱུང་། ལགས་སེ། བློ་ལྡན་རྣམ་གླིང་ལགས། ཁྱེད་རང་བོད་པའི་གཞས་པ་ཅིག་ཡིན་པའི་ཆ་ནས་གླུ་གཞས་ཀྱི་སྒྱུ་རྩལ་འདི་ལ་ཡ་ལག་ཆ་ག་འདྲ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན། ད་རྩ་བའི་ང་ར་ད་ཆུང་ཆུང་སྒང་ནས་གཞས་བཏང་དགའ་པོ་ཡོད་དུས་སྒང་ནས་གཞས་ཟེར་མཁན་འདི་དཔེར་ན་གཞས་བཏང་ཡིན་ནའི་རེད། རོལ་ཆ་ག་རེ་བཏང་བ་ཡིན་ནའི་མི་སྒེར་གཅིག་ལ་ཆ་བཞག་པ་ཡིན་ན་དཔེ་ད་སྒྲ་སྙན་ཡག་པོ་ཤེས་ན་མ་ཤེས་ནའི་གཞས་ཡག་པོ་བཏང་ཤེས་ཀྱི་ཡོད་ན་མེད་ནའི་རེད། གི་ཊར་ཡག་པོ་བཏང་ཤེས་ཀྱི་ཡོད་ན་མེད་ནའི་རེད། གང་ལྟར་འདུག་བཏང་པ་ཙམ་གྱིས་སོ་སོ་རང་ལ་ཡ་ད་མཚམས་མཚམས་སོ་སོ་མ་སྐྱིད་པའི་སྐབས་ལ་ངས་སྒྲ་སྙན་བཏང་དུས་སྒང་ནས་ཅིག་ཁ་ཤོར་ནམ་ས་དཔེ་སེམས་སྐྱིད་པོ་རེད། སེམས་དེ་མ་སྐྱིད་པ་དེ་ད་ག་ཅིག་ནམ་རྒྱུན་སེམས་ཟེར་མཁན་མ་སྐྱིད་པ་ཆགས་པའི་སྐབས་ལ་ཡང་ཅིག་ཁོང་ཁྲོ་དང་ང་རྒྱལ་དང་ཡང་ཅིག་སེམས་ཡར་འཕར་ཡག་གི་དེ་ཡོད་དུས་སྒང་ནས་དེ་མར་ཞི་འཇམ་བྱས་ནས་ཞི་གནས་ལ་གནས་ཐུབ་ཡག་དེ་འདྲས་ཀྱི་ད་ལྟ་རོལ་ཆ་བཏང་དུས་སྒང་ནས་ཅིག་ཁ་ཤོར་རེད། ད་ཉམས་མྱོང་ར་བ་ཅིག་དེ་འདྲས་ད་ཅིག་སོ་སོ་སྒེར་ལ་ཆ་བཞག་པ་ཡིན་ན་དེ་འདྲས་རེད་ཅེས་རེད་བ་ལ། ད་ཁ་ཤོར་རེད། དྲི་བ་དེ་གོ་ནས་ཅིག་གསུངས་ན་ངས་དེ་པར་ར་དེ། ང་རང་ད་ལྟ་བོད་པའི་གཞས་པ་ཅིག་ཡིན་པའི་ཆ་ནས་ད་གཞས་ཀྱི་སྒྱུ་རྩལ་དེ་རེད་བ་ལ། འདི་ལ་ཡ་ལག་ཆ་ག་འདྲ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན། བྱས་ཙང་ད་མི་སྒེར་གཅིག་ལ་ད་འདི་འདྲས་ཅིག་རེད་བ། ལགས་སོ། ད་བོད་སྤྱི་པའི་དོན་དག་ལ་ཆ་བཞག་པ་ཡིན་ན་ད་ལག་ཆ་དེ་ཧང་སང་ཡ་ད་ཅིག་ལག་ཆ་དེ་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་དཔེར་ན་གཞས་ཀྱི་བརྒྱུད་ནས་ཨ་ནི་ད་ཅིག་དཔེར་ན་མི་རིགས་ནག་པོ་ད་ནི་བྷི་ལུ་སི་ཟེར་ཡ་ནི་འདུག་བ་ལ། ཁོང་ཚོ་ག་རེ་བྱས་ཟེར་ན་ད་ཅིག་ཁོ་རང་ཚོ་ཚོར་བ་ད་དཀའ་ངལ་མྱངས་བསྡད་པའི་ཚོར་བ་དེ་ད་གཞས་ནང་ལ་མར་བཏོན་ནས་ཨ་ནི་ཁོང་ཚོའི་གི་ད་ཅིག་སྐབས་དེ་དུས་ག་ནས་དཀའ་ངལ་མྱངས་དགོས་པའི་རྒྱུ་མཚན་མྱངས་སྟངས་དེ་ཚང་མ་ད་གཞས་ནང་ལ་བཏང་དུས་ག་ནས་ཨ་ནི་ཕར་ནང་འོང་ཉན་མཁན་དེ་ཚོ་ཡིན་ནའི་ཨ་ནི་གཞི་ནས་དོན་དག་དེ་ཚོ་ཧ་གོ་ཡ་དེ་ཅིག་གཞས་བརྒྱུད་ནས་ད་ག་སྲིད་དོན་པ་ཅིག་སྐད་ཆ་ཚར་ཚུར་མང་པོ་བཤད་ལས་གཞས་བཏང་མཁན་ཅིག་དངོས་གནས་དོན་དག་ཉུང་ཉུང་ཆུང་ཆུང་ཅིག་སྒང་ལ་ཡིན་མིན་ནའི་རེད། དོན་དག་ཆེན་པོ་སྒང་ལ་ཚིག་ཉུང་ཉུང་ཅིག་སྒང་ནས་གང་ལྟར་ཅིག་གདངས་སྙན་པོ་ཅིག་སྒང་ལ་བཤད་དུས་ག་ནས་ཕར་ནང་འོང་ཉན་མཁན་དེ་ཞེ་དྲག་གི་ཚོར་བ་དེ་ག་རེ་ཤུགས་ཆེ་ཁོང་ཚོས་ལེན་ཐུབ་ཀྱི་འདུག་བ་ལ། དེ་དུས་ག་ནས་བོད་ཀྱི་རྩ་དོན་དེ་ཐོག་ལ་ཆ་བཞག་པ་ཡིན་ན། ད་ལྟ་བྷི་ལུ་སི་གསུངས་ཡོང་འདུག་ག་ལ། ང་དེ་ཞིག་དྲན་སོང་། བློ་ལྡན་རྣམ་གླིང་ལགས་ཁྱེད་རང་གིས་ད་ལྟ་ཊི་བེཊ་བྷི་ལུ་སི་བྱས་ནས་ཡང་ལས་གཞི་ཞིག་འདུག་ག་ལ། དེ་གཅིག་པ་འདྲ་བོ་ཆགས་ཀྱི་རེད་ལ། རེད། ད་ཊི་བེཊ་བྷི་ལུ་སི་ཡོང་དགོས་རྒྱུ་མཚན་གཙོ་བོ་དེ་གང་ཡིན་ཟེར་ན། ད་རྩ་བའི་ད་ང་བོད་པའི་དམངས་ཁྲོད་གཞས་སྔོན་མ་བཏང་བསྡད་ཡོད་རེད་བ་ལ། ཨ་ནི་ངས་ད་ཕྱི་རྒྱལ་གྱི་གཞས་བཏང་མཁན་མང་པོ་མཉམ་དུ་ངས་ད་ལྟ་ཚོད་བལྟས་ནས་ང་རང་རང་གཞས་ཞེ་པོ་བཏང་ད་ཤེས་ཀྱི་ཡོད་མ་རེད། དེ་ཡིན་ནའི་ལྟ་ཚོད་བལྟས་བྱས་ནས་ངས་ཀྱི་བསམ་བློ་ག་རེ་འཁོར་ཡོང་ཟེར་ན། ཊི་བེཊ་བྷི་ལུ་སི་ཟེར་ཡ་དེ་བརྒྱུད་ནས་ཨ་ནི་ངས་ཀྱི་ད་བོད་ཀྱི་ཨ་ནི་ལྷག་པར་དུ་བོད་ནང་བཞུགས་མཁན་ཚོ་ཡིན་ནའི་རེད། ང་ཚོ་རྒྱ་གར་བསྡད་མཁན་ཚོ་ཡིན་ནའི་རེད། ད་ངའི་པཱ་ལགས་མ་ལགས་ཁོ་རང་ཚོ་བཞུགས་པའི་སྐབས་ལ་ཁོང་ཚོའི་གི་ད་དཀའ་ངལ་དེ་ཚོ་ངས་ཀྱི་ད་གཞས་ད་ཅིག་འདིའི་བརྒྱུད་ལམ་ཐོག་ནས་ངས་ཊི་བེཊ་བྷི་ལུ་སི་ཟེར་ཡ་ཅིག་ངས་ཀྱི་ད་ཚིག་དེ་ངས་རྩོམ་པ་རེད། ད་ཊི་བེཊ་བྷི་ལུ་སི་སྤྱིར་བཏང་ད་བྷི་ལུ་སི་ཟེར་ཡ་མང་པོ་ཡོད་རེད་བ་ལ། དཔེར་ན་ས་ཧ་ར་བྷི་ལུ་སི་ཟེར་ཡ་ད་བྷི་ལུ་སི་མང་པོ་ཡོད་རེད། ད་ངས་ཊི་བེཊ་བྷི་ལུ་སི་དེ་ང་རང་ཚོ་བོད་དོན་གྱི་འཐབ་རྩོད་ཆེད་དུ་དངོས་སུ་ད་ཊི་བེཊ་བྷི་ལུ་སི་ཟེར་ཡ་ཅིག་ངས་ཚིག་ཅིག་རྩོམ་ཡོད་རེད། ལགས་སེ། ད་ལྟ་གོང་དུ་ང་རང་དེ་འདྲའི་ཞིག་བཀའ་གནང་སོང་། སློབ་གྲྭ་ལ་ཞུགས་པའི་སྐབས་ལ་ཡ་ཆུང་དུས་སེམས་མ་སྐྱིད་པའི་སྐབས་ལ་ཡ་ད་རོལ་ཆ་རྡུང་གནང་ཡ་དེ་འདྲ་ཅིག་གསུངས་སོང་། ཆུང་དུས་གཞི་རིམ་སློབ་གྲྭ་འདི་རྡ་སྟེང་བོད་ཁྱིམ་སློབ་གྲྭ་ལ་ཡ་འགྲིམས་ཤག་གླུ་གཞས་ལ་ཡ་གླུ་གཞས་རེད། དེ་བཞིན་གྱི་རོལ་ཆ་ལ་ཡ་དབྱིངས་སླེབས་སྟངས་འདི་ཅིག་ཐོག་མར་ག་འདྲས་སླེབས། ཨ་ལས་ད་འདི་དྲི་བ་འདི་ཡག་པོ་ཞུ་གནང་སོང་། ནམ་རྒྱུན་ངས་ག་རེ་བཤད་དགོས་ཟེར་ན། དེ་དུས་ང་བུ་གསར་ལ་ཡོང་དུས་ག་ནས་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ཐོག་མར་ང་ཡོང་དུས་ག་ནས་ལོ་ཕལ་ཆེར་ང་གསལ་པོ་ཞེ་པོ་དྲན་གྱི་འདུག་ང་ལོ་6་ཡིན། ལོ་6་དང་7་བར་ལ། གང་ཡིན་ཟེར་ན་ལོ་5་སླེབས་དུས་ག་ནས་ངའི་པཱ་ལགས་ཨ་མ་ལགས་དེ་དུས་ག་ནས་མི་གི་ད་བུ་གསར་ནས་མར་དཔེ་ཕ་གི་ཤིང་ནགས་ཅིག་ཡོད་རེད། དེ་དུས་ག་ནས་དེ་བོད་གཞུང་གི་ཕ་གི་ཤིང་གཅོད་ཟེར་བྱས་ཤིང་དུ་བ་ཁང་པ་རྒྱག་ཚང་མ་ལོ་ཤིང་ཕ་ནས་ཐོན་པ་རེད། དེ་སྐབས་དེ་ངའི་པཱ་ལགས་ཨ་མ་ལགས་ཕ་གི་ཕྱག་ལས་གནང་གི་ཡོད་རེད། དེ་དུས་ག་ནས་ལོ་5་ཡིན། ད་ལོ་5་དེ་ག་འདྲས་དྲན་གྱི་འདུག་ཟེར་ན། ངས་ད་སྤྱིར་བཏང་བོད་པའི་ལུགས་སྲོལ་ལ་སྐྱེས་སྐར་བཏང་ཡ་ལུགས་སྲོལ་ཟེར་གྱི་ཡོད་མ་རེད་པ། ད་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལ་ང་ཚོ་ཚང་མས་གཅིག་པ་རེད་ཅེས་བྱས་མ་གཏོགས་གཞན་ང་ཚོ་དངོས་སུ་སྔོན་མ་ང་ཚོའི་སྐབས་ལ་ད་སྐྱེས་སྐར་བཏང་ཡ་སྐོར་ཡོད་མ་རེད། ཡིན་ནའི་ང་ལོ་5་སྐབས་ལ་ངའི་ཨ་མ་ལགས་ཀྱིས་ད་བུ་ཁྱེད་རང་ཞོགས་ཀས་སྔ་པོ་གཉིད་སད་ནས་ད་ཁྱེད་རང་ད་ལོ་5་ཟིན་པ་རེད་ད་ཟེར་ནི། ང་ཁྱེད་རང་ཨ་མ་རེད། ཨ་མ་ཙམ་མ་ཡིན་པ་ཨ་མས་ཀྱིས་ཁྱེད་རང་ལ་ཡ་ཀ་ཁ་དང་པོ་བསླབ་ཡིན་ན་ད་དེ་ཅིག་དགེ་རྒན་གྱི་ད་མཚོན་བྱེད་ར་བ་ཅིག་ད་ཨ་མས་ཀྱིས་བྱེད་ཀྱི་རེད་ཟེར་བྱས་དེ་འདྲས་ངས་དྲན་གྱི་འདུག་ང་ཐོག་མར་དང་པོ་TCV་ཡོང་དུས་ག་ནས་དེ་དུས་ག་ནས་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ཡོང་དུས་ག་ནས་ལོ་བྱས་ཙང་7་ཟིན་མེད་འགྲོ་ཟེར། 7་དང་8་བར་རེད། སྐབས་དེ་དུས་ག་ནས་དཔེ་ཞིག་ཁྱེད་རང་ཚོ་མཁྱེན་གྱི་རེད། ད་བོད་ཕྲུག་ཁྱིམ་སྡེ་ཡིན་ནའི་རེད། ད་ག་ནང་བཞིན་དུ་བ་མོན་གྷོ་ཀུན་གླིང་ཡིན་ནའི་རེད། ཅིག་བོད་པའི་གཞིས་ཆགས་ཁག་ག་བ་ཡིན་ནའི་ད་ང་རང་ཚོ་བསྡད་ས་ཡིན་ནའི་རེད། ལམ་ཁ་དུ་ཚང་མ་ང་རང་ཚོ་བོད་པ་རང་གིས་བཟོ་གི་ཡོད་རེད་བ་ལ། དེ་དུས་ག་ནས་སྐབས་དེ་དུས་ག་ནས་བོད་ཕྲུག་ཁྱིམ་སྡེ་ལ་ཆ་བཞག་པ་ཡིན་ན་བོད་ཕྲུག་ཁྱིམ་སྡེ་ཐང་སྡེ་ཡིན་ནའི་རེད། ཁྱིམ་ཚང་གི་ད་ཁྱིམ་ཚང་གསར་པ་བཟོས་ན་དེ་ལ་ང་ཚོ་ད་ཅིག་བོད་ནས་སྐབས་དེ་དུས་ག་ནས་འབྱོར་གནང་པའི་བོད་པ་རྙིང་པ་མང་པོ་ཅིག་ད་སྐད་ད་ཁེ་ཀོ་མཁྱེན་གྱི་ཡོད་མ་རེད་བ་ལ། ད་ཚང་མ་ལ་ལས་ཀ་ཅིག་དགོས་ཡོད་དུས་ག་ནས་ཁོ་རང་ཚོ་ལས་ཀ་མང་ཆེ་ད་ཁང་པ་བཟོ་ཡ་ཡོད་དུས་ག་ནས་སབ་ལས་རྒྱུ་སབ་ལས་རྒྱུ་ཁང་པ་བཟོས་ལམ་ཁ་བཤམ་ཡ་དེ་ཡོད་དུས་ག་ནས་ཨ་ནི་ལམ་ཁ་བཟོས་ན་དེ་ཡོད་དུས་ག་ནས་ཁོ་ཚོ་གཞས་བཏང་གནང་འདུག་ག་དུས་ནས་གཞས་བཏང་ཨ་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་ཁོ་ཚོ་དཔེ་སྣང་བ་སྐྱིད་པོ་བྱས་ཨ་ནི་མཉམ་དུ་གཞས་བཏང་གནང་འདུག་བ། དེ་དུས་ང་སྤུ་གུ་ཆུང་ཆུང་ཡིན་ནའི་ང་ཁོ་ཚོ་གཞས་བཏང་ས་ལ་ཉན་ག་འགྲོ་གི་ཡོད། སྙན་པོ་ཞེ་པོ་མཐོང་གི་ཡོད་ད། ཁོ་ཅིག་ཡོད་རེད་བ། ཁོ་ཚོ་ཕྱག་ལས་གནང་སྟངས་དང་དགའ་ཚོར་སྡུག་པོ་ག་ཚོད་ཡིན་ནའི་ཁོ་ཚོ་དཔེ་གཞས་བཏང་བྱས་དཔེ་ཅིག་ཧ་ལམ་མོ་ཟེར་ནས་ལུས་ཀྱི་སྡུག་པོ་ག་ཚོད་མྱང་གི་ཡོད་ནའི་ཕ་གིའི་གཞས་བཏང་ན་ནི་ཁོ་ཚོ་དཔེ་ཅིག་ལུས་ཀྱི་སྡུག་པོ་དེ་དཔེ་མེད་པ་འདྲ་བོ་ཅིག་ཧ་ལམ་ཅིག་ཞེ་པོ་ཅིག་དགའ་ཚོར་ཅིག་ནས་གཞས་བཏང་གི་ཡོད་པ་འདྲ་བོ་ཅིག་སྐྱིད་པོ་ཞེ་པོ་ཅིག་སྣང་བ་སྐྱིད་པོ་ཡོད་པའི་གི་དེ་འདྲའི་ཚོར་བ་ཅིག་གོ་མྱོང་། འདི་ཁོ་རང་ཚོས་གཞས་བཏང་ནས་འདུག་ག་ནི་ངེད་ཀྱི་ཉན་ག་འགྲོ་དུས་ག་ནི། ཐོག་མར་ངས་ད་ལྟ་ང་ཕྱི་རྒྱལ་མདུན་ལ་གཞས་མང་པོ་བཏང་གི་ཡོད་རེད། བྱས་ཙང་ངས་ཕྱི་རྒྱལ་དུ་ཚང་མ་ག་རེ་ལབ་ཀྱི་ཡོད་ཟེར་ན། ད་ང་གཞས་བཏང་ཡ་དེ་རྩ་བའི་ང་གཞས་མཁས་པ་དེ་འདྲ་ད་ཅིག་ཞེ་པོ་ཅིག་སྦྱངས་པ་དེ་འདྲ་གང་ཡང་མེད། ང་ག་རེ་ཡིན་ཟེར་ན་ང་ཆུང་ཆུང་སྒང་ནས་ད་ངའི་སྔོན་གྱི་ད་ག་ཞུ་རེད། ངའི་པཱ་ལགས་ཨ་མ་ལགས་ཁོ་རང་ཚོ་ད་ཁོ་རང་གི་སྐབས་ཀྱི་ག་ཞུ་རེད། མི་རབས་ཁོ་རང་ཚོའི་ང་ཚོ་ལ་ཡ་ད་transmission་ཟེར་གྱི་རེད་བ། ཅིག་ད་མི་རབས་སྔོན་གྱི་ནས་ང་ཚོ་ལ་ཚུར་མར་གནང་བཞག་པའི་ནི་ཅིག་བོད་པ་ཡིན་ཟེར་ཡ་གི་འདུ་ཤེས་ཡོད་རེད་བ། ལྷག་པར་དུ་བོད་ཀྱི་གཞས་ཀྱི་ཚོར་བ་འདི་ཁོང་ཚོས་ང་ལ་transmit་གནང་སོང་ཟེར་ངས་ལབ་ཀྱི་ཡོད། བྱས་ཙང་ཐོག་མར་གཞས་དབྱིངས་ཡོང་ཡ་འདི་ངས་འདི་ནས་རེད། འདི་ནས་བོད་ཕྲུག་ཁྱིམ་སྡེ་ལ་ངས་དེ་དུས་ང་ལོ་16་སྐབས་ལ་ནི་པཱ་ལགས་ཨ་མ་ལགས་ང་ལ་སྒྲ་སྙན་ཅིག་གཟིགས་གནང་སོང་། ལགས་སེ། ངས་སྒྲ་སྙན་འདི་བཏང་ནས་ངས་འདུག་སེ་རྐང་སྒྲ་སྙན་བཏང་ཡ་དེ་དུས་ག་ནས་བཏང་རེད། ད་དེང་སྐབས་བློ་ལྡན་རྣམ་གླིང་ལགས་སྒྲ་སྙན་རེད། དེ་བཞིན་གྱི་ད་གི་ཊར་དེ་གའི་ཚང་མ་བཏང་གནང་གི་འདུག་ཡང་རོལ་ཆ་ལ་ཡ་དམིགས་བསལ་སློབ་སྦྱོང་གནང་ཡོད་ན་ལགས། རོལ་ཆ་ལ་དམིགས་བསལ་སློབ་སྦྱོང་རྩ་བའི་ཁྱོན་བྱས་མེད། ལགས་སེ། ད་ངས་གོང་དུ་ཞུས་ནང་བཞིན་རེད། ཅིག་ང་རང་རང་དཔེ་གཞས་ལ་ཞེ་པོ་ཅིག་དབྱིངས་འཕར། ད་ཡིན་ནའི་སུའུ་ཙི་ལན་སླེབས་ནས་ཨ་ནི་ད་དང་པོ་ད་རྒྱ་གར་ལ་ད་ང་དམིགས་བསལ་གྱི་གཞས་འདི་སྡིངས་ཆའི་སྒང་ལ་མདུན་ཁྱོན་ནས་བཏང་མྱོང་མེད། གཏོང་མ་མྱོང་། ལགས་སེ། ཐེངས་མ་གཅིག་བཏང་ཡ་ད་བཏང་མྱོང་། དེ་དུས་གཞོན་ནུའི་དུས་ཆེན་ཅིག་ལ་རེད། ང་དྲན་གྱི་འདུག་བདེ་སྐྱིད་གླིང་གཞིས་ཆགས་དེ་དུས་འགོ་ཚུགས་ཚར་ཟེར་ང་གཅིག་བཏང་ག་ཅིག་གཞས་དཔེ་ད་ངས་ཀྱི་བཏང་ག་འགྲོ་དུས་ག་ནས་གཞས་དེ་དུས་ཡག་པོ་བཏང་ཤེས་ཀྱི་ཡོད་མ་རེད་ཁ་ནས། མི་ངའི་གྲོགས་པོ་ཅིག་དེ་དུས་ས་དཀོན་མཆོག་གསུམ་ཁྱེད་རང་གཞས་དེ་འདྲ་བཏང་ན་ངོ་ཚ་གི་མི་འདུག་ས། བྱས་ཙང་འདི་འདྲས་ཀྱི་ད་གཞས་ནོར་ནས་བཏང་བ་རེད། ངས་ཀྱི་དེ་དུས་ག་ནས་དྲན་གྱི་འདུག་ད་ཡིན་ནའི་སུའུ་ཙི་ལན་སླེབས་ནས་ད་འདི་བར་ལ་ད་ང་དེ་དུས་མན་ཇུ་ཏི་ལ་ང་ཚོ་ལྡི་ལི་University་དེ་དུས་ག་ནས་ནི་ང་ཚོ་གྲོགས་པོ་དེ་ཚོ་ང་ཚོ་མན་ཇུ་ཏི་ལ་ཕྱིན། འདིའི་སྐབས་དེ་ལ་ཡང་ང་ཚོ་མན་ཇུ་ཏི་ལ་ལ་ཞབས་ཕྱི་མང་པོ་ཞུས་མྱོང་། མི་མང་ཚོ་ལ་ང་ཚོ་དེ་དུས་ང་ལྡི་ལི་ས་གནས་གཞོན་ནུའི་ཚོགས་གཙོ་རེད། འདིའི་སྐབས་དེ་ལ་ང་ཚོ་ལྡི་ལི་College Saint Stephen's་དེ་དུས་ག་ནས་དགོང་དག་ད་ཕ་གིའི་མན་ཇུ་ཏི་ལ་ཡོད་དུས་ག་ནས་མན་ཇུ་ཏི་ལ་འགྲོ་དགོས་རྒྱུ་མཚན་གཙོ་བོ་དེ་ད་ག་སེ་གི་ཧ་འུ་ད་ཆང་འཐུང་ག་ཙམ་མ་རེད། ཕ་གིར་ང་ཚོ་བོད་པ་ཡོད་ནི། ད་ང་ཚོ་འདི་སྔོན་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེ་སྦྱར་ཆ་གཉིས་ཀྱི་ལྡི་ལི་སླེབས་དུས་ག་ནས་བོད་པ་ཡོད་ན་སྐྱིད་པོ་རེ་ཞིག་འདུག་བ། བོད་པའི་ཕ་གིར་བོད་པའི་ཀེམ་རེ་འབྱོར་ས་ནི་ང་ཚོ་ཕ་གིར་ཕྱིན་ནི་གཞོན་ནུ་གི་ཐོག་ནས་ཁོང་ཚོ་ལ་རོགས་པ་དེ་འདྲ་མང་པོ་བྱས་རེད། སྐད་སྒྱུར་ཡ་ལ་སོགས་པ་དང་གཙང་མ་བཟོ་ཡ་ལ་སོགས་པ་དེ་མང་པོ་བྱས། འདི་འདྲའི་ཞོར་ལ་ང་ཚོ་ད་དགོང་དག་ཆང་འཐུང་ག་འགྲོ་གི་ཡོད་རེད་བ་ལ། འདི་འདྲ་ག་ལ་ཆང་འཐུང་དུས་ང་གཞས་མང་པོ་བཏང་མྱོང་། འདི་འདྲའི་སྒྲ་སྙན་འཁྱེར་བྱས། འདི་འདྲ་ང་ཚོ་སྐྱིད་པོ་འདི་འདྲ་ཡོད། ད་བོད་པ་རྒན་པ་ཚོ་དགའ་པོ་གནང་གི་འདུག་བ། འདི་ནས་ད་འདི་ད་འདི་འདྲ་བྱས་བྱས་གང་ལྟར་ཡིན་པས་ད་ང་གཞས་ཐོག་མར་སྦྱང་ཡ་འདི་ད་གང་ལྟར་འདུག་ཟེར་བྱས་ངའི་རྒན་པ་ཚོ་ང་མར་ཊེ་རན་སི་མིཊ་གནང་རྒྱུ་རེད་ཟེར་གྱི་ཡོད། ལགས་སོ། ང་ཚོས་འདུག་སེ་བལྟས་ཡོང་དུས་ག་ལ་ཡ་སྤྱི་ཚོགས་ནང་ལ་ཡ་བཙན་བྱོལ་ནང་གི་ད་གཞས་པ་གཞས་མ་རེད། སྒྱུ་རྩལ་མི་སྣ་དེ་གས་འཚོ་བ་དཀའ་ངལ་ཅིག་འཕྲད་བྱས་མདུན་ལམ་དེ་ག་རང་ག་ལ་ཡ་ཅིག་ཞུ་གི་མེད་པ་བཟོ་འདྲ་ཞིག་མཐོང་གི་འདུག་ལགས་རེད། ཨ་ནི་ཅིག་བློ་ལྡན་རྣམ་གླིང་ལ་ཡིན་ན་ཆེད་ལས་མདུན་ལམ་དེ་ག་རང་ག་ལ་ཡ་ཞུ་གི་ཡིན་ན་ལ། ལགས་རེད། ད་འདི་བདེན་པ་རེད། ག་སོ་རེད། ང་ཚོ་བོད་པ་གཅིག་པོ་མ་རེད། ཕྱི་རྒྱལ་ག་པར་ཡིན་ནའི་རེད། དཔེ་ད་གཞས་བཏང་ནས་མི་ཚེ་སྐྱེལ་ཡ་ཟེར་མཁན་དེ་ཞེ་པོ་ཁག་པོ་རེད། ལགས་སོ། ཡང་མིན་ན་ནི་དཔེ་དགེ་རྒན་བྱས། གཞས་ཀྱི་དགེ་རྒན་བྱས་ནས་རེད་བ། མི་ཚེ་སྐྱེལ་མཁན་ལ། ཡང་མིན་ན་ནི་ཞེ་པོ་ཅིག་ད་སྐད་གྲགས་ཆེན་པོ་ཆགས་ནས་དཔེ་ད་ནི་ཁོ་རང་ཚོའི་བན་ཙི་འདུག་བ་ལ། ཨལ་བམ་ཟེར་གྱི་རེད་བ་ལ། དེ་བཙོང་ད་དཔེ་འབུམ་ཕྲག་མང་པོ་བཙོང་ནས་ཨ་ནི་ཁོ་ཚོ་ཕར་ཚུར་སྐད་བཏང་ནས་ཅིག་དེ་འདྲའི་གནས་ཚུལ་ལོགས་ཀ་རེད་བ་ལ། ད་དཔེར་ན་བྱས་ཙང་ད་གཞས་བཏང་ནས་འཚོ་བ་སྐྱེལ་ཟེར་མཁན་དེ་གཞས་གཅིག་པོ་བཏང་ནས་ཁག་པོ་ཞེ་པོ་རེད། ལགས་སོ། ད་ནི་ཡིན་ནའི་ད་ང་འདྲ་བོ་ཆ་བཞག་པ་ཡིན་ན། ད་ང་དེ་དུས་ག་ནས་དཔེར་ན་སུད་སི་ལན་ཆ་བཞག་པ་ཡིན་ན་ང་ལོ་25་ཕྱིན་སུད་སི་ལན་ནས། ད་ང་ད་འདོད་མ་ཕྱི་བལྟས་བྱེད་དུས་ག་ནས་ལོ་2་ངས་ལས་ཀ་བྱས་ཤག་སྤྱི་བཏང་གི་ལས་ཀ། འདི་ནས་ལོ་23་གཞས་བཏང་གི་བསྡད་ད་བེད། ད་ག་འདྲ་རེ་ཅིག་གནང་བསམ་ཟེར་བ། ཨ་ནི་ཐོག་མར་ངས་ལས་ཀ་བྱེད་དུས་ག་ནས་ནི་ཡང་གཞས་བཏང་ཐུབ་མི་འདུག་གཞས་བཏང་ག་འགྲོ་ན་ནི་ལས་ཀ་བྱེད་ཐུབ་མི་འདུག་ད་ཡང་མིན་ན་ནི་ལས་ཀ་གཅིག་པོ་བྱས་བསྡད་རེད་ཤག་མི་མང་ཆེ་ད་ག་རང་རེད་བ་ལ། ཡང་མིན་ན་ནི་གཞས་བཏང་འགྲོ་ཡ་རེད། ཨ་ནི་ངས་བསམ་བློ་ཞེ་པོ་བཏང་ཡིན། ད་འདི་ང་རང་གཞས་བཏང་ཡ་དགའ་པོ་རེད། ཨ་ནི་ལྷག་པར་དུ་གཞས་བཏང་ག་ཤོག་ཟེར་ཡ་འདི་ག་དུས་འགྲོ་མ་འགྲོ་དེ་ངེས་གཏན་ཡོད་མ་རེད་བ་ལ། མི་ཁ་ཤས་ཀྱིས་ད་སང་ཉིན་ཤོག་ཟེར་གི་རེད། མི་ཁ་ཤས་ཀྱིས་བདུན་ཕྲག་གཅིག་ནས་ཤོག་ཟེར། ཨ་ནི་ལས་ཀ་དང་པོ་བྱེད་ག་འགྲོ་དུས་ག་ནས་ཨ་ནི་མི་དེ་ཚོ་ཨ་ཁྱེད་རང་བོད་པའི་གཞས་བཏང་མཁན་རེད་ད་ཟེར་དགའ་མདོག་ཁ་པོ་བྱེད་ཀྱི་འདུག་ཡིན་ནའི་ཟླ་བ་ཁ་ཤས་ཟིན་ན་ཨ་ནི་ད་དགོངས་པ་ཞུ་གི་རེད་བ། དགོངས་པ་ཞུ་དུས་ཨ་ནི་རླུང་བསྟན་གྱི་འདུག་བ། ཨ་ཁྱེད་རང་ག་དུས་ཡིན་ན་འགྲོ་གི་འདུག་ཟེར་ཡ། ད་ཁྱེད་རང་ལས་ཀ་ལ་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་ཨ་ནི་ངས་དཔེ་ད་ང་རང་ད་མི་སོ་སོ་སོ་ལ་ཡ་གཏིང་ལ་ཡ་བསམ་བློ་གཅིག་ག་རེ་བཏང་དགོས་ཟེར་ན། གལ་སྲིད་འདི་འདྲས་ཅིག་བྱེད་ཡག་གི་ཐག་བཅད་པ་ཡིན་ན། ཨ་ནི་ངས་དེ་དུས་ག་ནས་ང་རའི་བསམ་བློ་ག་རེ་བཏང་ཟེར་ན། ད་ང་ཆུ་དང་བག་ལེབ་རེ་ཆུ་བཏུང་ཡག་དང་བག་ལེབ་རེ་ཟ་ཡ་མེད་ནའི་ང་མུ་མཐུད་ནས་གཞས་བཏང་གི་ཡིན་ཟེར་བྱུང་མ་རེད། ཆུ་དང་བག་ལེབ་ཟ་ཡ་ཅིག་གི་དུས་ཚོད་ཅིག་ཤར་ནས་གང་ལྟར་གཞས་དེ་བློས་བཏང་གི་མེད་ཟེར་ཡ་ཅིག་གི་ད་ལྟ་སོ་སོ་དམ་བཅའ་བཞག་པ་རེད་བ། ཨ་ནི་ངས་འདུག་སེ་གཞས་བཏང་། ཡིན་ནའི་ད་དམིགས་ཡུལ་གཙོ་བོ་དེ་ག་པར་གཞས་བཏང་ཡ་དེ་ད་ཅིག་སྒེར་གྱི་ཐོག་ནས་ད་ང་ར་ད་ཅིག་སེམས་སྐྱིད་པོ་རེད་དེ། ཡིན་ནའི་ད་དམིགས་ཡུལ་གཙོ་བོ་དེ་གང་ཡིན་ཟེར་ན། ད་ང་སུད་སི་ལན་སླེབས་ནས་ངས་ག་རེ་ཧ་གོ་ཟེར་ན། བོད་ཀྱི་རྩ་དོན་འདི་ད་དཔེ་འཛམ་བུ་གླིང་གིས་ཧ་གོ་ཡ་དེ་གལ་ཆེན་པོ་ཡིན་པ། དེ་ཡང་གཅིག་ང་རང་ཚོ་བོད་པ་གཅིག་གི་ཁ་ངོས་ནས། དེ་ཡང་སོ་སོའི་དེ་མཉམ་དུ་བོད་ཀྱི་རིག་གཞུང་ཟེར་མཁན་དེ་ག་གེ་གཏིང་ཟབ་པོ་ཡོད་པ་དང་། བོད་ཀྱི་རིག་གཞུང་ཟེར་མཁན་དེ་རྩ་ཆེན་པོ་ག་འདྲས་ཡིན་པ་དང་། ངའི་པཱ་ལགས་ཨ་མ་ལགས་ཁོ་རང་ཚོ་གིས་དེ་ལ་སྐུ་ལས་ག་ཚོད་བསྐྱོན་པ་འབྱོར་བ། དེ་ད་ངས་ཀྱི་ཕྱི་རྒྱལ་དེ་ཚོ་ལ་ཡ་སྟོན་དགོས་བསམ་ཅིག་མི་འདུག་སེམས་ཤུགས་དེ་བོད་ནང་གི་ཛ་དྲག་གནས་ཚུལ་དེ་ཚང་མ་ད་ཉམས་ཞིབ་བྱས་ནས་ན། འདི་འདྲས་ཅིག་ད་ངས་ཀྱི་གོ་སྐབས་ཤིག་འདུག་གཞས་བཏང་པ་ཡིན་ན་མི་མང་པོ་ཅིག་དཔེར་ན་ང་གཞས་བཏང་ས་འདུག་ང་བླ་མ་ནི་མ་རེད་བ་ལ། ང་སྲིད་དོན་པ་ནི་ཅེས་མ་རེད། སྲིད་དོན་ང་མི་ལ་བཤད་ག་བྱས་ན་མི་དེ་ཚོ་ཉན་གྱི་མ་རེད་བ། གང་ཟེར་སྲིད་དོན་པ་ཡིན་པ་ཡིན་ན་ང་ལ་གོ་ས་ནི་གང་ཡོད་མ་རེད། བླ་མ་ཡིན་ན་ང་བླ་མ་ནི་གང་མ་རེད། རེད་བ། བླ་མའི་གི་མིང་འདི་ནི་གང་ཡོད་མ་རེད། ཡིན་ནའི་ང་གཞས་བཏང་མཁན་ཕལ་པ་ཅིག་གིས་གཞས་ཡག་པོ་ཞིག་བཏང་ཐུབ་ཡིན་ན། ཨ་ནི་མི་དེ་ཚོས་ང་ལ་ཉན་གྱི་འདུག་བསམ་བསམ། འདི་འདྲས་ཀྱི་ད་གོ་སྐབས་ཡག་པོ་ཞིག་འདུག་བསམ་ནས་ཉན་ཡག་གི་གོ་སྐབས་ཅིག་དང་། ཁོང་ཚོས་ངས་ཕར་བཤད་ཡག་གོ་སྐབས་ཅིག་འདུག་བསམ་ནས་ཨ་ནི་ངས་གཞས་བཏང་ཡག་འགོ་བཙུགས་ཡིན། དེ་ནས་ང་འདི་ཅིག་བཀའ་འདྲི་ཞུ་གི་ཡིན། བློ་ལྡན་རྣམ་གླིང་ལགས་ཨ་རི་རེད། དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ནང་རེད། ཨ་ནི་དེ་བཞིན་གྱི་རྒྱ་གར་ནང་ལ་ཡ་རོལ་དབྱངས་འདུ་འཛོམས་རེད། དེ་བཞིན་གྱི་མང་ཚོགས་ལ་ཡ་གཞས་སྣ་གཟིགས་འབུལ་དེ་འདྲས་ཀྱི་ལས་རིམ་མང་པོ་ཞིག་གནང་གི་འདུག་ལྷག་པར་དུ་ད་ལྟ་ཕྱི་རྒྱལ་གྱི་ད་ཅིག་གི་རོལ་དབྱངས་ཚོགས་པ་ཞུ་དགོས་རེད་བ། གཞས་བཏང་མཁན་དང་ཁོ་རང་ཚོ་ལ་ཡ་འབྲེལ་བ་ཞིག་འདུག་ཁོང་ཚོ་དང་འབྲེལ་བ་དེ་སྤྱིར་བཏང་ད་བར་ལ་ཡ་འབྲེལ་བ་དེ་གནང་བྱས་ཅིག་གི་ཉམས་མྱོང་ག་འདྲ་བྱུང་ཡོད་ན། ཉམས་མྱོང་དེ་དཔེ་ཡག་པོ་བྱུང་སོང་། གང་ཡིན་ཟེར་ན་ང་རང་རང་ད་གས་གཞས་སྤྱིར་བཏང་ཁོང་ཚོའི་གཞས་དེ་གས་ངས་གོང་དུ་ཞུས་ནང་བཞིན་རེད། ཞེ་དྲག་ཤེས་ཀྱི་ཡོད་མ་རེད། ཡིན་ནའི་ཁོང་ཚོས་ངས་ད་ལྟ་བོད་པའི་གཞས་ད་གླུ་འདྲ་པོ་དེ་འདྲ་ད་མགུར་ད་ནག་མོ་སྟོད་གཞས་བཏང་དུས་ག་ནས་ཁོ་རང་ཚོ་ཅིག་མ་འདྲ་རེ་ཞིག་མཐོང་གི་ཡོད་ས་རེད་བ་ལ། ལགས་སོ། མ་འདྲ་རེ་མཐོང་དུས་ག་ནས་ཁོང་ཚོས་ང་མཉམ་དུ་བཏང་ཡག་དགའ་པོ་ཅིག་རེད། ང་ཡིན་ནའི་ཁོང་ཚོའི་རྩ་ནས་ཏོག་ཙམ་སྦྱང་ཡག་ལ་སོགས་པ་དེ་འདྲ་ཡིན་དུས་ག་ནས་དེ་འདྲ་དགའ་པོ་བྱེད་དུས་ག་ནས་ཨ་ནི་ཅིག་ག་ཞོག་རེད། ད་འདི་འདྲ་བོ་རེད་ཡ། མཉམ་དུ་འཛོམས། ཨ་ནི་ལྟ་ཚོད་ལྟ་གས་ལབ། ཨ་ནི་གཅིག་འདུག་ཟེར་ཨ་ནི་འདུག་ཟེར་ཨ་ནི་གཅིག་གིས་གཅིག་གོ་གཅིག་གིས་གོ་གཅིག་འདུག་ག་ན་ཨ་ནི་ཁྱེད་རང་ང་མཉམ་དུ་བཏང་ག་ཤོག་ན་ཕ་གིར་ཤོག་ཨ་འདི་འདྲས་ཟེར་བྱས་ཐེངས་མང་པོ་བཏང་ག་ཕྱིན། ལགས་སེ། ད་ལྟ་གོང་དུ་བློ་ལྡན་རྣམ་གླིང་ལགས་ནས་ད་ཅིག་གི་གླུ་གཞས་ཀྱི་སྒྱུ་རྩལ་འདིའི་ཐོག་ལ་ཡ་སྐུ་སྒེར་ངོས་ནས་ཅིག་གི་ངོས་འཛིན་ཞུ་དགོས་རེད། ད་ཅིག་གདེང་འཇོག་དང་གུས་བརྩི་གནང་ཕྱོགས་སྐོར་ལ་ཡ་བཀའ་གནང་སོང་། དེ་ནས་འཕྲོས་བྱས་ང་ད་ལྟ་ལན་གོང་མའི་ནང་ལ་ཡ་དེ་འདྲ་ཞིག་བཀའ་གནང་སོང་། ད་ཅིག་གི་ཕྱི་རྒྱལ་རོལ་དབྱངས་གཞས་པ་གཞས་མ་རེད། ཨ་ནི་རོལ་དབྱངས་ཚོགས་པ་ཁོ་རང་ཚོ་ལ་ཡ་མཉམ་དུ་ཅིག་ཕྱག་ལས་གནང་སྐབས་ལ་ཡ་མགུར་སྐོར་ལ་ཡ་ཅིག་མཉེས་པོ་ཞེ་པོ་ཅིག་ཁོང་ཚོ་དགའ་བོ་ཞེ་པོ་ཅིག་གནང་གི་འདུག་གསུངས་སོང་། ཨ་ནི་ཅིག་གི་རྗེ་བཙུན་མི་ལའི་མགུར་ཅིག་ང་ཚོ་མང་ཚོགས་ལ་ཡ་ཅིག་གཟིགས་འབུལ་ཡོང་གི་རེད་པས། ལགས་རེད། ཡིན་ད་ཡིན། དེ་ངས་རྗེ་བཙུན་མི་ལ་རས་པའི་མགུར་ཅིག་ཕུལ་གྱི་ཡིན་རེད་བ་ལ། རྗེ་བླ་མའི་སྐུ་ལ་གསོལ་བ་འདེབས། བྲང་རི་ཁྲོད་ཟིན་པ་ བྱིན་གྱིས་རློབས། ང་སྐྱིད་པ་གཉེན་གྱིས་མ་ཚོར་ཞིང་། སྡུག་པ་དགྲ་ཡིས་མ་ཚོར་བ། རི་ཁྲོད་འདི་རུ་འཆི་ན། རྣལ་འབྱོར་བསམ་པ་ རྫོགས་པ་ཡིན། རྗེ་བཙུན་མི་ལ་རས་པའི་མགུར་ངས་བཏང་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། སྤྱིར་བཏང་རྗེ་བཙུན་མི་ལ་རས་པ་འདི་ཁོ་རང་གི་ལོ་རྒྱུས་ཁྱེད་རང་ཚོ་གཟིགས་པ་ཡིན་ན། ད་རྗེ་བཙུན་མི་ལ་རས་པ་འཁྲུངས་དུས་ག་ནས་བླ་མ་ནི་མ་རེད། རེད་བ་ལ། ད་ག་ནང་བཞིན་མི་སྐད་གྲགས་ཆེན་པོ་འདི་འདྲ་གང་མ་རེད། ད་ཡིན་ནའི་མི་དཀྱུས་མ་ཅིག་འཁྲུངས་ནས་ཨ་ནི་གང་ལྟར་ཚེ་གཅིག་ལུས་གཅིག་གང་ཚོ་སངས་རྒྱས་པ་ཅིག་ཡོད་རེད་བ། དེ་ཡིན་དུས་ག་ནས་ཨ་ནི་ཁོ་རང་གི་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་འདི་ངས་མང་པོ་ཀློག་མྱོང་། ལྷག་པར་དུ་ག་ཤོད་རེད། མགུར་དེ་ཚོ་ད་མགུར་མང་པོ་ཉན་ཡ་ཞིག་ཡོད་མ་རེད། དེ་ཁ་སང་སྟབས་སྡུག་པ་ཅིག་ལ་ཡ། ད་འདི་རྗེ་བཙུན་མི་ལ་རས་པའི་མགུར་བཏང་ཡ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཕལ་ཆེར་གོམས་གཤིས་མི་འདུག་བ། ཅིག་སྔོན་མ་ང་འབྲུག་དང་འདུག་བ། འགྲོ་དུས་ག་ནས་ག་ཤོད་རེད། མགུར་མཚོ་ཟེར་བྱས་ད་དགོན་སྡེ་ཁག་ལ་བཀའ་བརྒྱུད་པའི་དགོན་སྡེ་ཁག་ལ་མགུར་མཚོ་ཟེར་བཏང་གི་འདུག་མ་གཏོགས་རྩ་བའི་གི་ད་དངོས་སུ་དཔེ་མགུར་བཏང་ཡ་དེ་སྤྱི་ཚོགས་ནང་ལ་སྟོན་ཡ་དེ་དཔེ་ཕལ་ཆེར་ཡལ་བ་འདྲ་པོ་རེད་ཤག་ད་ང་རེད་ད་འདུག་སྟེ་བ་ཡིན་ན་ད། དེ་དུས་ནས་ངས་མགུར་འདི་དཔེར་ན་ཆོས་ཀྱི་ག་ཤོད་རེད། ད་བསླབ་བྱ་དུ་མ་སོང་ནས་ད་མི་ཕལ་པ་ཅིག་གིས་ད་རྗེ་བཙུན་མི་ལ་རས་པའི་མི་ཕལ་པ་ཅིག་གིས་དཔེ་ད་ཁོ་རང་གི་འཚོ་བ་དེ་ད་མགུར་ནང་ལ་གསུང་དུས་ག་ནས་ཨ་ནི་ཁོ་རང་གི་མགུར་བཏང་གནང་བ་དེ་ད་ང་མི་གཅིག་བློ་ལྡན་རྣམ་གླིང་ཡིན་ནའི་མི་ཕལ་པ་ཅིག་གིས་ཅིག་ད་ག་ཤོད་རེད། ད་མི་ཚེ་འདི་ནང་ལ་མྱང་ཡག་དེ་གཅིག་པ་གཅིག་རྐྱང་རེད་འདུག་བ། ལོ། དེ་དུས་ག་ནས་ད་མགུར་དེ་ངས་ཀྱི་ད་ལོ་ཆུང་བ་ཚོ་གི་ཡང་འདི་ནང་ལ་ཡ་ཅིག་གོམས་གཤིས་འདྲ་པོ་ཅིག་བྱུང་ན་བསམ་རེད་བ། ཉན་ཐུབ་ཡག་གི་ད་མ་འོངས་པ་ཨ་ནི་ལྟ་ངན་ཡོང་ན་བསམ། ཨ་ནི་ངས་མགུར་བཏང་ཡག་འགོ་བཙུགས་ཡིན། ཨ་ནི་འབྲུག་འདུག་བ། ད་འདུག་བ་འཚོལ་ནས་ཨ་ནི་མགུར་ཁ་ཤས་ཤིག་རག་སོང་། འདི་ངས་བཏང་བསྡད་ཡོད། ལགས་སེ། དེ་ནས་ད་ལྟ་བློ་ལྡན་རྣམ་གླིང་ལགས་ང་དེ་ཞིག་བཀའ་འདྲི་ཞུ་གི་ཡིན། ད་གིན་མགུར་འདིའི་སྐོར་ལ་ཡ་ད་ལྟ་བོད་པའི་གཞོན་སྐྱེས་ཚོ་ལ་ཡ་དམིགས་བསལ་གྱི་འདི་དོ་སྣང་གནང་ཡ་གལ་ཆེན་པོ་འདུག་གསུངས་སོང་། ད་བཙན་བྱོལ་ནང་གི་སྤྱི་ཚོགས་ནང་ལ་ཡ་བོད་པའི་གཞས་པ་གཞས་མ་རེད། དེ་བཞིན་གྱི་སྒྱུ་རྩལ་མི་སྣ་མང་པོ་ཅིག་གི་ད་ཅིག་རང་བཞིན་ལྷན་སྐྱེས་ཀྱི་ཡོན་ཏན་ཞུ་དགོས་རེད་པས། ཡང་ཅིག་གི་སྦྱངས་སྟོབས་ཀྱི་ཡོན་ཏན་ཡོད་པ་དེ་འདྲས་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ད་ཁོང་ཚོ་ཅིག་གི་ནུས་པ་ཡོད་པ་དེ་ཕྱི་ལ་ཡ་འདོན་ཡས་ཀྱི་དཀའ་ངལ་སེལ་ཡ་ཆེད་དུ་ཅིག་གི་ད་སྐུ་སྒེར་ཉམས་མྱོང་དང་སྦྲགས་བྱས་ཅིག་དམིགས་བསལ་ཡང་ལམ་སྟོན་དེ་འདྲ་གང་ཡོད་ན་ལགས། ནོ། ད་གལ་ཆེ་ཤོས་དེ་ངའི་བསམ་པ་སོ་སོ་ལ་ཡིད་ཆེས་བྱས་ཏེ་གལ་ཆེ་ཤོས་རེད་བསམ་གྱི་འདུག་རེད་བ་ལ། གང་ཡིན་ཟེར་ན་ང་ཚོ་སྤྱི་བཏང་གི་ང་ཚོ་ནང་ལ་ད་ང་ཚོ་བོད་པའི་སྤྱི་ཚོགས་འདི་ངོ་ཚ་པོ་རེད། ངོ་ཚ་སྨིན་པོ་རེད་ཟེར་བ། ངོ་ཚ་སྨིན་པོ་ཡིན་དུས་ག་ནས་ཨ་ནི་ཡང་ཅིག་གཞས་བཏང་ནས་ཅིག་ཕ་གིར་ཅིག་ངོ་ཚ་ཅིག་ལབ་མ་ཡོང་བསམ་བསམ་ཅིག་ཡོད་རེད་བ་ལ། ག་དུས་ཡིན་ནའི་སྔོན་མ་ང་ཚོ་དེང་སང་ག་འདྲ་ཡོད་མེད་ཧ་གོ་མེད། ད་ང་ཆུང་ཆུང་སྐབས་ལ་ཞེ་པོ་ངོ་ཚ་སྨིན་པོ་ཡོད། དེ་དུས་ག་ནས་ད་ང་རས་ད་ཅིག་བསླབ་བྱ་དུ་མ་སོང་ནས་ང་རའི་ཉམས་མྱོང་རེད་བ་ལ། ག་རེ་ཡོད་ཟེར་ན་ད། དཔེར་ན་ངའི་ལུས་ངག་ཡིད་གསུམ་ཐོག་ནས་ག་འདྲས་སེ་འགྲོ་གི་ཡོད་ཟེར་ན། ལུས་ལ་འདྲ་པོ་ཆ་བཞག་པ་ཡིན་ན་ངས་དང་པོ་ངས་འདི་བྱེད་ཀྱི་ཡོད་ཁ་ཤོ་རེད། གཞས་མ་བཏང་གོང་ལ་རེད་བ། ངས་ད་ཉི་མ་གསུམ་བཞི་དཔེར་ན་ཆང་ལ་སོགས་པ་དང་ཁ་ལག་ཚར་ཚུར་མ་ཟ་བ་རེད་བ་ལ། གཟུགས་པོ་དེ་ཡང་དཔེ་ད་ནི་ཅིག་ལྷོད་ལྷོད་ཅིག་བསྡད་ཡ། དེ་དཔེར་ན་ལུས་ཀྱི་ཐོག་ནས་རེད་བ་ལ། ཨ་ནི་ངག་གི་ཐོག་ནས་ཆ་བཞག་པ་ཡིན་ན་ཨ་ནི་དཔེར་ན་ཚིག་རྩུབ་པོ་དང་ད་རྫུན་མ་བཤད་ལ་སོགས་ད་སྡུག་ག་མི་གཞན་པར་གནོད་ཡ་ལ་སོགས་པ་དེ་འདྲ་སྐད་ཆ་མ་བཤད་པ་སོགས་པ་དེ་འདྲ། ད་ནི་ད་ག་ནང་བཞིན་ཁ་ས་སེམས་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་ཁ་ཤོ་རེད། དེ་འདྲའི་འདྲ་པོ་དཔེར་ན་སེམས་ནང་ལ་སེམས་ལ་བསམ་བློ་སྡུག་ཅག་མ་འཁོར་བ་རེད་བ། ཅིག་ཡིན་ན་ད་འདྲ་མི་འདྲ་འཁོར་སྲིད་ཀྱི་རེད་བ། མི་ཟེར་མཁན་དེ་སུ་དང་སུ་ཡིན་ནའི་སྐབས་དེ་འཁོར་སྲིད་ཀྱི་རེད། བྱས་ཙང་ངས་ག་རེ་བྱེད་ཀྱི་ཡོད་ཟེར་ན་དེ་འདྲས་མ་འཁོར་ཡ་གི་ད་ལུས་ངག་ཡིད་གསུམ་ཟེར་བྱས་ད་གང་ལྟར་འདི་མ་ཅིག་ཁ་ཤོ་ལྷིང་པོ་ཅིག་ལ་གནས་ཡ་གི་བསམ་བློ་ཞིག་བཏང་གི་ཡོད། འདི་བཏང་ཐུབ་པ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་འདུག་ཟེར་ན་སྡིངས་ཆ་སྒང་ལ་འགྲོ་དུས་ག་ནས་དཔེར་ན་ཨ་ནི་ངས་དེ་རིང་དཔེ་ང་ཞེ་པོ་བྱེད་ཀྱི་ཡིན་བསམ་བསམ་ཅིག་ཡོད་མ་རེད་པས། དཔེར་ན་ད་དེ་རིང་ངས་ད་ངས་ཁོང་ཚང་མ་ངས་ཞེ་པོ་ཅིག་དཔེར་ན་ཧོན་ཐོར་ཡ་བཟོ་གི་ཡིན་བསམ་བསམ་ཕྱིན་པ་ཡིན་ན་ཨ་ནི་ཁྱོན་ཏག་ཏག་བསྡད་ཀྱི་མི་འདུག་གང་ཡིན་ཟེར་ན། ད་གང་ཡིན་ཟེར་ན་སོ་སོ་དམིགས་ཡུལ་ཆེན་པོ་ཞེ་པོ་ཡོད་རེད་བ། ཨ་ནི་ཕ་གིའི་སྒང་ལ་འགྲུབ་མ་འགྲུབ་ཧ་གོ་ཡ་ཡོད་མ་རེད་བ། ད་དང་པོ་ནས་ཨ་ནི་དཔེར་ན་ང་ཚོ་སངས་རྒྱས་ཀྱི་ནང་པ་སངས་རྒྱས་པའི་བསམ་བློ་བཏང་སྟངས་ལ་དཔེར་ན་ཅིག་ཆ་བཞག་པ་ནས་ངས་དེ་རིང་ཡི་གེ་སྡིངས་ཆ་སྒང་ལ་འགྲོ་དུས་ག་ནས་ངས་མི་ཚང་མ་ལ་དངོས་གནས་དྲང་གནས་ང་རང་གང་ཐུབ་ཐུབ་སེམས་སྐྱིད་པོ་བཟོ་གི་ཡིན་བསམ་བསམ་ཅིག་བྱས་རེད་བ་ལ། ཨ་ནི་ཅིག་ང་རྒྱལ་ཤུགས་ཆེན་པོ་མ་ཡིན་པ་ལ་གལ་སྲིད་ངས་ནོར་ནའི་ང་ཁྱད་པར་ཁྱོན་མི་འདུག་བསམ་བསམ་ཡོད་མ་རེད་ལ། དེ་འདྲས་ཀྱི་བསམ་བློ་བཏང་བ་རེད་བ་ལ། ང་རྒྱལ་གྱི་བསམ་བློ་དེ་མར་བཅག་ཨ་ནི་ངས་ཕན་ཐོགས་ན་ཕན་ཐོགས་པ་བྱེད་ཀྱི་ཡིན། གལ་སྲིད་དེ་བ་ཅིག་མ་འགྲིག་པ་ཡིན་ནའི་ང་རང་མི་གཅིག་རེད། ནོར་སྲིད་ཀྱི་རེད། དེ་ཁྱད་པར་གང་མི་འདུག་བསམ་བསམ་བློ་དེ་འདྲ་བཏང་བ་རེད་བ། ཨ་ནི་སྡིངས་ཆའི་སྒང་ལ་དཔེ་ལྷོད་ཤིག་འདུག་གང་ཡིན་ཟེར་ན་དང་པོ་ནས་ཅིག་བསམ་བློ་ཞེ་པོ་ཞིག་མཐོ་པོ་བཏང་གི་ཡོད་མ་རེད་བ་ལ། ངས་དེ་རིང་ཅིག་ཡག་པོ་ཞེ་པོ་བྱེད་ཀྱི་ཡིན་བསམ་དེ་འདྲ་གི་ཡོད་མ་རེད་བ། ད་ཡག་པོ་བྱེད་ཡ་དེ་ད་ཡིན་དེ་ཡིན། ད་ཚང་མ་སྐྱིད་པོ་བཟོ་ཡ་དེ་རེད་བ་ལ། ཡིན་ནའི་ད་ངའི་ངོས་ནས་ད་ལུས་ངག་ཡིད་གསུམ་དང་ལྷག་པར་དུ་ད་ཅིག་ང་རྒྱལ་མར་བཅག་ནས། དཔེར་ན་ངས་འདི་ཟེར་གྱི་ཡོད། དཔེར་ན་ང་ཚོ་གཞས་བཏང་མཁན་དང་སྤྱིར་བཏང་གི་སྲིད་དོན་པ་ང་ཚོ་ལ་ཡ་འགན་ཆེན་པོ་ཡོད་རེད། འགན་ཆེན་པོ་ག་རེ་ཡིན་ཟེར་ན། དཔེར་ན་ང་ཚོ་གཞས་བཏང་དུས་ཀྱི་མི་བརྒྱ་ཕྲག་ཁ་ཤས་ཤིག་འཛོམས་ཀྱི་ཡོད་རེད་བ། ད་ངས་བསམ་བློ་ངན་པ་དཔེར་ན་ད་པེ་ཤག་ཟ་ཡ་དང་ང་དཔེ་དེ་ཅིག་སྐད་གྲགས་ཆེན་པོ་ཆགས་ཡ་དང་ངས་ཁོང་ཚོ་ལ་ངའི་བསམ་བློ་བཏང་སྟངས་དེ་ངས་ཁོང་ཚོ་ནང་བླུགས། ངས་ཁོང་ཚོ་དཔེ་དེ་མགོ་སྐོར་བཏང་བའི་བསམ་བློ་དང་ཁོང་ཚོ་ངའི་CD ཉོ་དགོས་བསམ་བསམ་དང་ཅིག་ཡོད་རེད་བ། བསམ་བློ་འོང་གི་ཁ་ན། ཨིན་ཇི་སྐད་ནང་ལ་negative energy ཟེར་གྱི་འདུག་བ་ལ། ད་འདི་འདྲས་ཀྱི་ད་ཁ་ཤོར་negative energy ཟེར་བོད་སྐད་ནང་ག་རེ་ཟེར་གྱི། ད་གང་ལྟར་ཅིག་ནུས་པ་ངན་པ་དེ། ནུས་པ་ངན་པ་ཅིག་ཡོད་རེད་བ། ནུས་པ་ངན་པ་དེ་ཁྱབ་པ་ལས་སླ་པོ་རེད་བ། བོད་སྐད་འཇུག་པ་ལས་སླ་པོ་རེད་བ། དེ་དུས་ག་ནས་འདི་འདྲས་བཏང་བ་ཡིན་ན་སོ་སོ་ལ་འགན་ཆེན་པོ་ཅིག་ཡོད་རེད་བ། མི་གཞན་པ་ལ་ཡ་ནུས་པ་ངན་པ་སྤྲད་པ་ཡིན་ན་ད་དེ་སྡིག་པ་རེད་བ་ལ། གང་ཡིན་ཟེར་མི་གཞན་པ་ལ་ཡ་ག་ཟེར་དགོས་རེད། ད་མ་སྐྱིད་པ་བཟོ་གི་ཡོད་རེད་བ། རྩ་དེ་མ་བཟོ་ནས་ཅིག་བཏབ་ཀྱི་ཡོད་རེད་བ། བྱས་ཙང་གང་ཐུབ་ཐུབ་བསམ་བློ་གཙང་མ་བཏང་ནས་འགྲོ་དགོས་ཡ་དེ་ངས་གལ་ཆེན་པོ་འདུག་ལོ་ལགས་སེ། བཙན་བྱོལ་ནང་གི་གཞས་པ་དང་ལས་འགུལ་བ་བློ་ལྡན་རྣམ་གླིང་ལགས་ང་ཚོ་དུས་ཚོད་གནང་བྱས་ཕེབས་པ་ལ་ཡ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡས་དང་། ང་ཚོ་ལས་རིམ་མཇུག་སྒྲིལ་དང་སྦྲགས་བྱས། བློ་ལྡན་རྣམ་གླིང་ལགས་ཁྱེད་རང་རོལ་ཆ་མང་པོ་ཅིག་ལ་ཡ་སྦྱང་ཆ་འདུག་དམིགས་བསལ་གྱི་རོལ་ཆ་གང་རུང་ཅིག་དང་མཉམ་དུ་ང་ཚོ་མང་ཚོགས་ལ་ཡ་གཞས་སྣ་ཅིག་འབོད་སྐུལ་ཞུ་ཡས་ཡིན་ལགས། འོ་ལགས་སོ། མ་བཅོས་རང་བྱུང་བབས་ཀྱི་གཡུང་དྲུང་ཤར་རི་སྤང་ལྗོངས། རྟེན་འབྱུང་ལྷ་བྱ་གོང་མ་གསུང་སྐད་དེ་རིང་ཐོས་བྱུང་། རྟེན་འབྱུང་ལྷ་བྱ་གོང་མའི་གསུང་སྐད་དེ་རིང་ཐོས་བྱུང་། མ་ཐོས་ལོ་ཡི་ཕྲེང་བ་ཆུ་བཞི་བགྲང་བྱ་ས་ཀྱང་། མཚན་སྙན་པའི་སྒྲ་དབྱངས་ད་དུང་སྒྲོག་དགོས་ཡོད་དོ། རང་མཚན་སྙན་པའི་སྒྲ་དབྱངས་ད་དུང་སྒྲོག་དགོས་ཡོད་དོ། ལྷ་བྱ་གོང་མོའི་བ་ཞིག་སྙན་པའི་གསུང་སྐད་གནང་དང་། རང་དབང་ཞི་བདེ་འབད་བརྩོན་རིམ་གྲོ་གསུང་རོགས་གནང་དང་། རང་དབང་ཞི་བདེ་འབད་བརྩོན་རིམ་གྲོ་གསུང་རོགས་གནང་དང་། རང་དབང་ཞི་བདེ་འབད་བརྩོན་རིམ་གྲོ་གསུང་